རྟག་པར་བསྡད་བསྡད་པ་རེད་བ། འོ་དེ་ཞུ་གི་ཡོད་མ་གཏོགས་ཡང་བོད་པའི་སྤྱི་ཚོགས་ལ་ཡང་མཐོང་ཆུང་ཞུ་གི་མེད། ད་ང་བོད་པའི་སྤྱི་ཚོགས་ནང་བསྡད་པ་ཡིན་དུས་མཐོང་ཆུང་རིག་རྒྱུ་ཚང་མ་བོད་པའི་སྤྱི་ཚོགས་རེད་བ། ཕྱི་རྒྱལ་ལ་བསྡད་མྱོང་མ་རེད་བ། ཕྱི་རྒྱལ་བསྡད་ཡོད་ན་ང་ཕྱི་རྒྱལ་གྱི་ད་ལྟ་བ་དེ་ཁྱེར་ནས་འགྲོ་བསྡད་ཀྱི་རེད་བ། འོ་དེ་འདྲ་རེད། ད་དེ་འདྲ་ཡིན་དུས་བོད་པའི་སྤྱི་ཚོགས་ནང་ལ་སྐྱོན་ཞིག་ག་རེ་ཡོད་ཟེར་ན། ང་ཚོ་ཁ་བཏང་ཡ་དེ་དཔེ་ཤུགས་ཆེན་པོ་ཡོད་རེད། ཡ་གི་ཡག་པོ་ཡོད་རེད། མ་གི་ཡག་པོ་ཡོད་མ་རེད། ཕ་གིའི་བླ་མ་དེ་ཡག་པོ་ཡོད་རེད། མ་གིའི་བླ་མ་དེ་ཡག་པོ་ཡོད་མ་རེད། ཕ་གིའི་གྲྭ་པ་དེ་སྐྱོན་རེད། མ་གིའི་གྲྭ་པ་དེ་རྫུན་མ་རེད་ཟེར། ད་ཁོ་རང་ཞེ་པོ་ཚང་མ་ཆོས་ཐམས་ཅད་གནས་ལུགས་ཁོ་རང་རྟོགས་ཚར་བའི་བཟོ་འདྲ་བཤད་བསྡད་ཀྱི་ཡོད་པ། འོ་དེ་བྱེད་རྒྱུ་ཡོད་མ་རེད་ད། ཁ་བཏང་རྒྱུ་མེད་པ་རེད། ཁ་བཏང་རྒྱུ་མེད། ཇུས་གཏོགས་བྱེད་ཡ་ཡོད་ན་ད་ལྟ་སོ་སོ་སོ་ཇུས་གཏོགས་བྱེད་ཡ་དུས་ཚོད་སླེབས་པ་རེད། རེད་འདུག་བ། མིས་ཇུས་གཏོགས་བྱེད་ཡ་མེད་པ་རེད། སོ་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 ཇུས་གཏོགས་བྱེད་དགོས་རེད། རང་གི་བསམ་བློའི་འཁྱེར་སོ། རང་གི་ཀུན་སློང་ག་འདྲ་ཡོད་མེད། རང་གི་སྤྱོད་ལམ་ག་འདྲ་ཡོད་མེད། རང་གི་འགྲོ་སྟངས་འདུག་སྟངས། འོ་རང་ཉིད་ཀྱི་བློ་ཁ་ཆོས་ལ་ཕྱོགས་ཀྱི་འདུག་མི་འདུག་སྐྱོན་དང་ཡོན་ཏན་ག་རེ་མང་ང་འདུག་འོ་དེ་རང་གིས་ཇུས་གཏོགས་བྱེད་ཡ་དུས་ཚོད་རེད། མི་གིས་ཇུས་གཏོགས་བྱེད་དགོས་ཡ་དུས་ཚོད་ཡོད་མ་རེད། འོ་དེ་འདྲ་ཡིན་དུས་གཅིག་གིས་བྱང་ཆུབ་སེམས་དཔའ་ལ་སྐུར་བ་བཏབ་ན་ཉེས་པ་ཆེན་པོ་ཡོང་གི་རེད། བྱང་ཆུབ་སེམས་དཔའ་ག་བ་ཡོད་ངེས་པ་ཡོད་མ་རེད་གསུངས་འདུག་བ་འདི། འོ། སོ་སོ་སྐྱེ་བོ་ལ་མངོན་ཤེས་མེད་ཅིང་མི་རྟོགས་པས། གཞན་གྱི་ཚོད་བཟུང་བར་མི་བྱ་ཟེར། ཚོད་བཟུང་ཟེར་ཏེ་ང་ཚོ་དེ་བཞིན་ཚོད་དཔག་བྱེད་ཀྱི་ཡོད་པ་གཅིག་ཡིན་ས་རེད་ཟེར། དེ་ལ་ཕར་ཐག་བཅད། གཉིས་ཡིན་ས་རེད་ཟེར་ནས་འོ་དེ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། ཚོད་བཟུང་བར་མི་བྱ། བྱང་སེམས་ལ་བརྙས་པས་བསྐལ་པ་མང་པོ་དམྱལ་བའི་སྡུག་བསྔལ་མྱོང་བར་གསུངས་པས། རྩེད་མོ་མཚར་གཏམ་ཡིན་ཡང་མ་ཐར་བར་བྱ། མཚམས་མཚམས་ང་ཚོ་གིས་གཅིག་རྩེད་མོ་འདྲ་ཞིག་རྩེ་བྱས་ནས་འོ་དེ་ངས་དང་པོ་སྡུག་རིགས་ཡིན་རྩེ་བྱས་ལབ། དེ་ནས་གང་འཚམ་ཅིག་ལ་འོ་རྩེད་མོ་ཡིན་ད་ཟེར་བ་ཅིག་འདུག་བ། དེ་རྩེད་མོ་མ་རེད་ད། ཉོ་ཆ་ཟས་ཚར་བ་རེད། མར་འགྲོ་ཡ་རེད། རེད་དང་། ཉོ་ཆ་ཟས་ཚར་བ་རེད། གནམ་གྲུ་ཊི་ཀེ་ཊི་བཏོག་ཚར་བ་རེད། འོ། མར་འགྲོ་ཡ་གི་གྲ་སྒྲིག་བྱས་ཚར་བ་རེད། དེ་རྩེད་མོ་རྩེ་ཡ་མེད་པ་རེད། བླ་མ་ལ་ཡང་སྐུར་བ་བཏབ་ཡ་དང་། ཅིག་དགེ་འདུན་པ་ལ་ཡང་སྐུར་བ་བཏབ་ཡ། དེང་སང་ང་ཚོ་དེ་ནང་ནས་བོད་པའི་སྤྱི་ཚོགས་ནང་ལ་ཡང་འཕགས་པའི་དགེ་འདུན་ཟེར་མཁན་དེ་ལ་ཡང་མཐོང་རྩ་བ་ཉིད་ནས་མི་འདུག་བ། དེ་ཡག་པོ་ཡོད་མ་རེད། སྐྱབས་འགྲོ་ཉམས་ལེན་བྱེད་མཁན་དེ་ཚོ་འགྲིག་གི། དང་པོ་ང་ཚོ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་གྱི་ཡོད་རེད། དགེ་འདུན་པ་ཁོ་རང་ལ་སྐྱོན་ཡོད་ན་ཡོད་མེད་ན་མེད། སོ་སོ་དང་བ་འདྲེན་དགོས་རེད་བ། དེ་དཔེ་ཆ་ཁྱོན་ནས་ལྟ་མ་མྱོང་བའི་གི་སྐྱོན་རེད་བ། བསླབ་བྱ་རྩ་བ་ཉིད་ནས་ཉན་མ་མྱོང་བ། གདམས་ངག་རྩ་བ་ཉིད་ནས་ཉན་མ་མྱོང་བ། བསམ་བློ་ཆོས་ལ་རྩ་བ་ཉིད་ནས་མ་འཇུག་པའི་སྐྱོན་རེད་བ། འོ་དེ་འདྲ་བྱེད་རྒྱུ་མེད་པ་རེད་ད། ཡུལ་ཁོ་རང་ལ་ག་རེ་ཡོད་ན་ཡོད་མེད་ན་མེད་ཁྱད་པར་ཡོད་མ་རེད། སོ་སོ་དང་བ་སྐྱེ་དགོས་འདུག་བ། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ལ་ཡང་ཕོ་ཐམས་ཅད་སྤྱན་རས་གཟིགས་ཡིན། མོ་ཐམས་ཅད་རྗེ་བཙུན་སྒྲོལ་མ་རེད། སྒྲ་གྲགས་ཚད་ཐམས་ཅད་དེ་མ་ཎི་ཡི་གེ་འབྲུ་དྲུག་རེད། དྲན་རྟོག་ཐམས་ཅད་ཡེ་ཤེས་ཀྱི་རོལ་པ་ཟེར་བཤད་ཡ་དེ་ཕོ་ཐམས་ཅད་སྤྱན་རས་གཟིགས་རེད་ཟེར་ལབ་པ་ཡིན་ན་རྣ་བར་འགྲོ་གི་མ་རེད་བ། མོ་ཐམས་ཅད་རྗེ་བཙུན་སྒྲོལ་མ་རེད་ཟེར། ད་འདི་ནང་མོ་ཚང་མ་རྗེ་བཙུན་སྒྲོལ་མ་ཡིན་ན་ད་ཁོ་རང་ལམ་འགྲོ་རྒྱུག་འདུག་ད་ཕོ་ཐམས་ཅད་སྤྱན་རས་གཟིགས་རེད་ཟེར་བ་དེ་ཕོ་ཐམས་ཅད་སྤྱན་རས་གཟིགས་ན་ལག་པ་ཤི་མི་འདུག་བ། ད་བར་ན་གོ་བདེ་པོ་བཤད་པ་ཡིན་ན། འོ་དེ་འདྲ་ཡིན་དུས་དེ་དེ་འདྲ་ཅིག་མ་རེད་བ། སོ་སོའི་མཐོང་ཆོས་ཡུལ་དུ་གྱུར་པའི་གཅིག་གཅིག་པུ་གིས་བཟང་པོ་ངན་པ་ཚང་མ་ཐག་བཅད་ཡ་ཞིག་མ་རེད། ཁོ་རང་དངོས་པོའི་གནས་ཚུལ་དང་བསྟུན་བྱས་ནས་འགྲོ་སྟངས་གཅིག་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་ལ་སྐུར་བ་བཏབ་པ། ཆོས་ལ་སྐུར་བ་བཏབ་པ། དགེ་འདུན་ལ་སྐུར་བ་བཏབ་ན་སྐྱབས་འགྲོ་ཡོད་མ་རེད། འོ། སྐྱབས་སུ་མ་སོང་བའི་གི་གང་ཟག་ལ། འོ། ཐར་པའི་གི་ལམ་ཡོད་མ་རེད། ཐར་པ་སྒྲུབ་ཡ་གི་ལམ་ག་འདྲ་ཅིག་ལ་བརྩོན་པ་ཡིན་པ་ཡིན་ན་དེ་ཐར་པ་སྒྲུབ་པའི་དུས་ནམ་ཡང་ཡོད་མ་རེད། དཀོན་མཆོག་གསུམ་ལ་མ་བརྟེན་པའི་ཆོས་པ་བཟང་ཡང་མུ་སྟེགས་ཡིན་ཟེར་རྒྱ་གར་ཕྱག་ན་བའི་གསུང་རེད་དེ། དཀོན་མཆོག་གསུམ་ལ་མ་བརྟེན་པའི་ཟེར་དུས་སངས་རྒྱས་ཆོས་དང་དགེ་འདུན་གསུམ་ལ་མ་བརྟེན་པའི་གི་ཆོས་པ་ཡིན་ཟེར་ན་ཡང་དེ་མུ་སྟེགས་པ་རེད་མ་གཏོགས་ཆོས་པ་མ་རེད་ཟེར་གསུངས་འདུག་བ། དཀོན་མཆོག་གསུམ་ལ་མ་བརྟེན་པའི་ཆོས་པ་བཟང་ཡང་མུ་སྟེགས་ཡིན། དེ་ཚིག་དེ་ངེས་དགོས་རེད་ད་ལོ། དེ་བོད་པའི་བླ་མས་བརྩམས་པ་མ་རེད་ད། རྒྱ་གར་གྱི་སློབ་དཔོན་ཅིག་གིས་གསུངས་པ་རེད་ད། རྒྱ་གར་ཕྱག་ན་བ་ཟེར་གྱི་དེ། འོ་དེ་འདྲ་ཡིན་དུས་དཀོན་མཆོག་གསུམ་ལ་མ་བརྟེན་པའི་ཆོས་པ་བཟང་ཡང་མུ་སྟེགས་ཡིན། འོ་དེ་འདྲ་ཡིན་དུས་ཁ་བཏང་ཡང་ཡོད་མ་རེད། འོ་སྐྱབས་འགྲོའི་ཉམས་ལེན་བྱེད་ཡ་ལ་ཡ། དེ་ནས་ད་ལྟ་ལས་སྤྱི་བཏང་གི་ད་དཀོན་མཆོག་གསུམ་དཀོན་མཆོག་རྟེན་དང་དཀོན་མཆོག་ཟེར་དུས་རྦད་དེ་ལོགས་ཀ་རེད་དེ། སོ་སོ་སྐྱེ་བོ་དེ། ཨ་ནི་སངས་རྒྱས་ཀྱི་སྐུ་ཅིག་མཇལ་བ་ན་དེ་སངས་རྒྱས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས་པ། ཆོས་གསུང་རབ་པོ་ཏི་མཇལ་ན་ཡང་དེ་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས་པ། དགེ་འདུན་ན་བཟའ་དམར་པོ་དང་སེར་པོ་ལྷན་པ་བཏབ་པ་ཡིན་ཅིག་ཅིག་མཇལ་བ་ཡིན་ན་ཡང་དེ་དགེ་འདུན་དཀོན་མཆོག་དངོས་ཡིན་བསམ་པའི་འདུ་ཤེས་བཞག་ན་ཕན་ཡོན་ཆེན་པོ་ཡོད་ཟེར་ཁྲིད་རིམ་ནང་ལ་ཡོད་རེད་དེ་ཚོ། འོ་དེ་ཚོ་དེ་གལ་ཆེན་པོ་རེད། དེ་དགེ་བ་སྒྲུབ་ཀྱི་ཡོད་ཟེར་གི་ཟེར་གི་ལ་སྡིག་པ་བྱེད་ཡ་དེ་ཞོར་ལ་བསགས་གི་བསགས་གི་བྱས་པ་ཡིན་ན་དེ་མི་འདུག་བ། དེ་སྦྱང་དགོས་ཀྱི་འདུག་བ། སློབ་དགོས་ཀྱི་འདུག་བ། བསླབ་སྦྱང་སོ་སོ་གི་ཤེས་ཡོན་སློབ་སྦྱོང་བྱས་ནས་ཉམས་ལེན་བྱས་ནས་རང་གིས་རང་ལ་ཤ་ཚ་གི་ཡོད་རེད། རང་གིས་རང་ལམ་ཡང་དག་པ་ཅིག་ལ་ཁྲིད་དགོས་ཀྱི་ཡོད་རེད། ཁྲིད་ཡ་ལ་སློབ་སྦྱོང་དང་སྦྱངས་པ་ཅིག་ཉམས་ལེན་བྱས་ནས་ཁྲིད་དགོས་པ་མ་གཏོགས་ཨ་ནི་གོ་ཚོད་རིག་ཚོད་ཚང་མ་ཚོད་དཔག་བྱས་ཟིན་ནས་ཡོང་ཡ་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་ལྟ་འདིའི་སྐབས་སུ་བྱང་སེམས་ལ་བརྙས་པས་བསྐལ་པ་མང་པོ་དམྱལ་བའི་སྡུག་བསྔལ་མྱོང་བར་གསུངས་པས། རྩེད་མོ་མཚར་གཏམ་ཡིན་ཡང་ཟེར་དུས་རྩེད་མོ་མཚར་གཏམ་མ་བྱེད་གསུངས་པ་རེད། ཆོས་ལ་རྩེད་མོ་རྩེ་ཡ་ཡོད་མ་རེད། དགེ་འདུན་ལ་རྩེད་མོ་རྩེ་ཡ་ཡོད་མ་རེད། ཡུལ་དམ་པ་རྣམས་ལ་རྩེད་མོ་རྩེ་ཡ་ཡོད་མ་རེད། འོ་ཡུལ་གཉན་པོ་ལ་རྩེད་མོ་རྩེ་ཡ་ཡོད་མ་རེད། འོ་དེ་ཚོ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། མི་ཡི་ལུས་རྟེན་གྱི་གང་ཟག་དད་པ་མཐོ་དམན་དང་གཉེན་པོ་དགོངས་གཞོང་ཅན་ཤེས་རབ་ཀྱི་ཁོབ་ཆུང་གྲོགས་ཀྱིས་བསྒྱུར་སླ་ཟབ་མོའི་ཚིག་དོན་ལ་སྐྲག་པ་སྐྱེ་བའི་རིགས་དེ་རིམ་གྱིས་པ་ཡིན་པས། ཐབས་མཁས་པའི་བླ་མ་དང་མི་འབྲལ་བར་ལམ་རིམ་པར་སྦྱང་ཟེར་བླ་མ་བསྟེན་དགོས་པ་རེད་འདུག་བ་ད། འདིའི་དོན་དུ་བཛྲ་གུ་རུ་འཁྲུངས། སྙིགས་མའི་སེམས་ཅན་ཐམས་ཅད་ང་ཡིས་སྐྱོབ། དུས་གསུམ་རྒྱུན་ཆད་མེད་པར་ང་ཡིས་གཟིགས་ཟེར་གསུངས་འདུག་བ། དེ་འདྲ་ཡིན་དུས་ད་ལྟ་འདིའི་ནང་ལོགས་ལ་ད་སྤྱན་རས་གཟིགས་ཡི་གེ་དྲུག་པ་དེ་ད་ལྟ་ང་རང་ཚོ་ཚང་མས་ཀྱི་ད་བཙུན་པ་བཙུན་མ་ཟེར་ཡ་མི་འདུག་འཇིག་རྟེན་ཕལ་པ་ཟེར་ཡ་མི་འདུག་ཚང་མས་ཀྱི་འདོན་གྱི་ཡོད་རེད། ཆུང་ཆུང་དེ་ཚོ་རེད་ཡིན་ན་ནི་བསླབ་མ་དགོས་པ་ངང་ངམ་ཤུགས་ཤུགས་ཀྱིས་གོ། མཚན་མོ་བྱུང་དུས་པད་འབྱུང་ང་ཉིད་བསྒོམ། རང་གི་དོན་དུ་བཛྲ་གུ་རུ་འཁྲུངས། སྙིགས་མའི་སེམས་ཅན་ཐམས་ཅད་ང་ཡིས་སྐྱོབ། དུས་གསུམ་རྒྱུན་ཆད་མེད་པར་ང་ཡིས་གཟིགས་ཟེར་གསུངས་འདུག་བ། དེ་འདྲ་ཡིན་དུས་ད་ལྟ་འདིའི་ནང་ལོགས་ལ་ད་སྤྱན་རས་གཟིགས་ཡི་གེ་དྲུག་པ་དེ་ད་ལྟ་ང་རང་ཚོ་ཚང་མས་ཀྱི་ད་བཙུན་པ་བཙུན་མ་ཟེར་ཡ་མི་འདུག་འཇིག་རྟེན་ཕལ་པ་ཟེར་ཡ་མི་འདུག་ཚང་མས་ཀྱི་འདོན་གྱི་ཡོད་རེད། ཆུང་ཆུང་དེ་ཚོ་རེད་ཡིན་ན་ནི་བསླབ་མ་དགོས་པ་ངང་ངམ་ཤུགས་ཤུགས་ཀྱིས་གོ།